རིང་གི་ཁྲིད་ནང་ལོགས་ལ་ང་ཚོ་མངལ་ཕུང་གི་འཚར་འཕེལ་སྒང་ལ་ཨ་ནི་སློབ་ཁྲིད་འགྲོ་ཚར་བ་རེད། དེ་རིང་ང་ཚོའི་བརྗོད་གཞི་འདི་ཨ་ནི་འཆར་སྒོའི་འཆི་བ་ལབ་ཡིན་དུས་ཙམ་ལ་དབྱིན་ཇིའི་ཐོག་ནས་ཨེ་པོབ་ཊོ་སིས་ཟེར་ན། Programmed cell death ལབ་ཡོད་རེད། ཨ་ནི་འདི་གཞི་བཟུང་བྱས་པ་ཡིན་ན་ད་ང་ཚོ་གི་ག་ལབ་དགོས་ལབ་ན་ད་ལྟ་ང་ཚོ་སྤྱིར་བཏང་ཕྲ་ཕུང་གཅིག་སྐོར་བཤད་ཡོང་དུས་ཙམ་ལ་ཕྲ་ཕུང་འདི་ནང་ལོགས་ལ་ང་ཚོ་གི་ཕྲ་ཕུང་གི་ཆེ་ཆུང་འགྲོ་འགྲེལ་བཤད་རྒྱག་པ་ཡིན་ན་ད་སྤྱིར་བཏང་ཕྲ་སྲིན་འགྲོ་མཚོན་པ་ཡིན་ན་ཁོ་མའི་ཀྲོ་མི་ཊར་1་མ་ཤེས་ཡོད་མ་རེད། ད་འདི་ཕྲ་མཐོང་དཔྱད་ཤེལ་ང་ཚོའི་འོད་ཀྱི་འོད་ཕྲ་མཐོང་དཔྱད་ཤེལ་དེ་ཚོ་བེད་སྤྱོད་བཏང་ནས་ལའིཊ་མའི་ཀྲོ་སི་ཀོབ་བེད་སྤྱོད་བཏང་བ་ཡིན་ན་མཐོང་ཡ་དེ་འདྲ་ཆགས་བསྡད་ཡོད་རེད། འདི་མ་ཡིན་པ་ད་འདི་ནང་ལོགས་ལ་ང་ཚོ་གི་འདི་ལས་ཏིས་ཆེ་ཅིག་ཕྲ་ཕུང་ཅིག་བལྟས་པས་ན་ཨ་ནི་ད་ལྟ་ང་ཚོ་གི་འདི་ང་ཚོ་གི་ཨ་ནི་བུད་མེད་ཀྱི་གཟུགས་པོའི་ནང་ཡོད་པའི་གི་ཨ་ནི་ཁ་དམར་ཕྲ་ཕུང་འདི་ཆགས་བསྡད་ཡོད་རེད། ད་ནི་ཧིའུ་མན་ཨེག་སེལ་ལ་འདི་ཆགས་བསྡད་ཡོད། ཨ་ནི་འདི་རུ་མཚོན་པས་ན་ད་མའི་ཀྲོ་མི་ཊར་100་ནས་བྱས་ཨ་ནི་མི་ལི་མི་ཊར་ནང་སླེབས་ཡོད་དུས་ཙམ་ལ་འདི་ཚོ་ཆེ་ཚད་འདི་ང་ཚོའི་མིག་གི་ཁབ་ཏུ་མཐོང་ཐུབ་ཡ་ཡི་རྒྱུ་གཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་མའི་ཀྲོ་མི་ཊར་འདི་ཚོ་ང་ཚོའི་མིག་གིས་མཐོང་ཅིག་ཙམ་ལ་ཨ་ནི་ཕྲ་མཐོང་དཔྱད་ཤེལ་བེད་སྤྱོད་བཏང་དགོས་ཆགས་ཡོད། བྱས་ཙང་ད་སྤྱིར་བཏང་ངེད་ཀྱིས་འདི་དཔེ་རིས་འདི་སྟོན་དགོས་རྒྱུ་མཚན་གཙོ་བོ་འདི་སྤྱིར་བཏང་ང་ཚོས་ཀྱི་འཆར་སྒོའི་འཆི་བ་འགྲེལ་བཤད་རྒྱག་ཡོང་དུས་ཕྲ་ཕུང་ནང་ལོགས་ལ་ཨ་ནི་འཆར་སྒོའི་འཆི་བ་འདི་ག་འདྲས་ཡོང་གི་ཡོད་མེད་དང་དེ་འདྲའི་སྒང་ལ་གོ་རྟོགས་ཡག་པོ་ཅིག་སྤེལ་ཆེད་དུ་ཨ་ནི་དང་པོ་དཔེ་རིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡིན་ར། འདི་ལབ་དུས་ད་ང་ཚོས་ཀྱི་ཕྲ་ཕུང་འདི་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ད་ཕྲ་ཕུང་ག་ལབ་རེད། ཕྲ་ཕུང་གཅིག་བྱེད་རྒྱུ་ཨ་ནི་སྐྱེ་ལྡན་ད་ཆེ་ཤོས་རིགས་གཅིག་དེ་ག་ཆགས་ཡོད་ལབ་ན་ད་ལྟ་ང་ཚོས་ཀྱི་སྒོ་ང་རིགས་དེ་ཚོ་ཆགས་ཡོད་རེད། ད་མི་རུ་མཚོན་པས་ན་ད་འདི་བུད་མེད་ཅིག་ཆགས་ཡོད། ད་བུད་མེད་འདི་མཚོན་པས་ན་མི་འདི་ད་ཆེ་ཚད་ང་ཚོའི་མིག་གི་ཁབ་ཏུ་མཐོང་ཡ་ད་མི་ཊར་1་བྱེད་རྒྱུ་ཡ་རིང་ཚད་འདི་འདྲའི་འགྲོ་དང་འདི་འདྲའི་གི་ག་ལབ་རེད་ཆེན་པོ་ཡོད་ཙང་ད་ང་ཚོའི་མིག་གི་ཁབ་ཏུ་མཐོང་ཡ་འདི་ཆགས་བསྡད་ཡོད་ར། ད་འཚར་འཕེལ་ཅིག་བྱས་ཡོང་དུས་ཙམ་ལ་ང་ཚོ་སྤྱིར་བཏང་འཚར་འཕེལ་བྱས་ཡོང་དུས་ཙམ་ལ་ག་རེ་ཡོང་གི་ཡོད་ལབ་པ་ཡིན་ན། ད་འདི་ནང་ལོགས་ལ་ང་ཚོ་གི་འཆར་སྒོའི་འཆི་བ་ལབ་ནས་ད་ལྟ་Programmed cell death ལབ་དེ་ཡོང་གི་ཡོད་ར། འདི་ཡོང་མ་ཡོང་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་གི་མ་ཡོང་པ་ཡིན་ན་ནི་ཕྲ་ཕུང་འདིའི་འཚར་འཕེལ་གྱི་བརྒྱུད་རིམ་འདི་གང་ཚ་འཁྲུག་འགྲོ་ཡ་དེ་ཡོང་གི་ཡོད་རེད། སྤྱིར་བཏང་ཨ་ནི་ང་ཚོ་འཆར་སྒོའི་འཆི་བ་ལབ་དེ་ག་འདྲ་རོ་ཅིག་ལ་ད་ག་ལ་གནས་སྐབས་དེ་ལ་ད་ག་ཆུང་ལབ་ན་སོ་སོའི་གི་རིགས་རྫས་གཅིག་པ་ཡོད་རྒྱུ་དེ་ཚོ་འཚོ་གནས་ཐུབ་པའི་ཆེད་དུ་སོ་སོ་ནི་ད་ཤི་འགྲོ་ཡ་དེ་ཡོང་གི་ར། ད་དེ་ཤི་འགྲོ་དུས་ཙམ་སོ་སོ་བློས་བཏང་བྱེད་ར། ད་དེ་ལ་ང་ཚོས་གི་ག་ལབ་ལབ་ན་འཆར་སྒོའི་འཆི་བ་ལབ། དཔེ་ཆ་བཞག་པ་ཡིན་ན་ཁ་སང་གི་བརྙན་ཐུང་ནང་ང་ཚོས་གི་སྐྱོང་ལག་ཕྲ་ཕུང་དང་དེ་འདྲའི་སྒང་ལ་སྦྱངས་ཡོད་ར། སྐྱོང་ལག་ཕྲ་ཕུང་ལབ་ཡོང་དུས་ཙམ་ལ་ད་ལྟའི་གནས་སྐབས་དེ་ལ་མངལ་ཕུང་གི་ནི་ད་ལྟ་ཨ་མི་པ་ཕྲ་སྲིན་ཨ་མི་པ་གི་ནི། ཕྲ་ཕུང་དེ་ཚོ། ཨ་མི་པ་ཕྲ་ཕུང་དེ་ཚོ་ཨ་ནི་མང་པོ་ཅིག་ཡ། མུ་གེ་བྱུང་བའི་མཚམས་དེ་ལ་ཡ་མཉམ་དུ་ཡ་ཚོགས་ནས་རྡུལ་ཕུང་ཆགས་ཡ་དང་དེ་འདྲ་ཡོང་གི་འདུག་རྡུལ་ཕུང་ཆགས་ཨ་ནི་དུས་སྐབས་ཅིག་ལ་དོན་དོན་གྱི་ཨ་ནི་ཁ་ལག་དེ་ཚོ་མ་རག་པ་ཡིན་ན་ཨ་ནི་མཚམས་དེ་ལ་ཁོང་ཚོ་རྡུལ་ཕུང་གི་ངོ་བོ་འགྱུར་ནས་ཨ་ནི་དབྱེ་གཅོད་བྱེད་རིམ་གྱི་བརྒྱུད་ནས་ད་ཁོ་ཚོ་ཆེད་ལས་རང་བཞིན་གྱི་ཐོག་ནས་ཕྲ་ཕུང་ཁ་ཤས་ཅིག་སྐྱོང་ལག་གི་ཕྲ་ཕུང་ཆགས་ཡ་དང་ཕྲ་ཕུང་ཁ་ཤས་ཅིག་ཨ་ནི་ང་ཚོའི་སོན་ཆའི་ཕྲ་ཕུང་དེ་འདྲ་འགྱུར་གྱི་ཡོད་ར། ད་ལྟའི་གནས་སྐབས་དེ་ལ་ད་ང་ཚོའི་གི་ག་ལབ་རེད། སྐྱོང་ལག་ཕྲ་ཕུང་ལབ་ཡ་འདི་ཙམ་ད་ལྟའི་དཔེ་རིས་ནང་སྟོན་པ་གཞི་བཟུང་བྱས་པ་ཡིན་ན་ད་ལྟ་སྐྱོང་ལག་ལབ་དེ་འདི་ཆགས་བསྡད་ཡོད་ར། རྩེ་ལ་ཡོད་རྒྱུ་འདི་ག་རེ་རྡོག་རྡོག་འདི་ག་རེ་ཆགས་ལབ་ན་སོན་ཆ་གི་ཁུག་མ་ཆགས་ཡོད། ད་འདི་སོན་ཆའི་ཁུག་མ་འདི་ནི་ཕྱིས་སུ་ནི་ག་ལབ་རེད། མཁའ་རླུང་བརྒྱུད་ནས་ད་སོན་ཆ་འདི་ནི་རླུང་གིས་འཁྱེར་འགྲོ་དུས་ཙམ་པ་ཁོ་ཚོའི་རིགས་རྒྱུད་འདི་མུ་མཐུད་ནས་སྐྱེ་སྐྲུན་བྱེད་ཐུབ་ཡོད་ར། ཡིན་ན་ཡང་སྐྱོང་ལག་གི་ཕྲ་ཕུང་ད་ཨ་མི་པ་ཁ་ཤས་ཅིག་སྐྱོང་ལག་ཕྲ་ཕུང་ཆགས་བཞག་རྒྱུ་འདི་ད་ས་ཆ་དེ་ལ་ཟས་རྫོགས་ཚར་ཡིན་དུས་ཙམ་ད་སོ་སོ་དེ་ལ་བློས་གཏོང་བྱས་ནས་ད་མ་ཤི་རང་ཤི་ཆགས་པ་ལབ་ན་ཟས་རྫོགས་འགྲོ་ཡོད་ར། དེ་འདྲས་ཀྱི་གནས་སྟངས་ཅིག་ཡོང་གི་འདུག་འོ་དེ་ལ་ང་ཚོས་ཀྱི་འཆར་སྒོའི་འཆི་བ་ལབ་ཡོད་ར། ད་འདི་གི་བརྡ་ཆད་ད་ང་ཚོ་technical term འདི་ལ་ག་རེ་ལབ་དགོས་ལབ་ན་ང་ཚོས་ཀྱི་ཨ་ནི་རང་བཞིན་རིམ་པ་ལབ་ཡོད་ར། རང་བཞིན་རིམ་པ་ལབ་དུས་ཙམ་ལ་ད་ཅི་ཐ་སྙད་བེད་སྤྱོད་བཏང་བ་གཞི་བཟུང་བྱས་པ་ཡིན་ན་apoptosis ལབ་ནས་ད་རང་བཞིན་རིམ་པ་དེ་གི་འཆི་ཡས་ཀྱི་བརྒྱུད་རིམ་ཅིག་དང་དེ་ལ་ང་ཚོས་ཀྱི་apoptosis ལབ་ཡོད། ད་སྤྱིར་བཏང་ད་ལྟ་ང་ཚོས་ཀྱི་ད་ཅི་ངེད་ཀྱི་དཔེ་མཚོན་ནང་ཞུས་པ་གཞི་བཟུང་བྱས་པ་ཡིན་ན་ད་འདི་མངལ་ཕུང་ཨ་མི་པ་ཕྲ་སྲིན་གྱི་ཕྲ་ཕུང་མང་པོ་ཅིག་ཡར་བསྡུས་བཞག་རྒྱུ་གི་རྣམ་པ་ཅིག་ཆགས་བསྡད་ར། དེའི་ནང་ལོགས་ནས་ཨ་མི་པ་ཁ་ཤས་ཅིག་དེ་སྐྱོང་ལག་དེ་ཆགས་ཡ་བྱས། ཨ་མི་པ་ཕྲ་ཕུང་ཁ་ཤས་ཅིག་ནི་སོན་ཆའི་ཁུག་མ་དེ་ཆགས་ཡ་བྱས། ཨ་མི་པ་ཕྲ་ཕུང་ཁ་ཤས་ཅིག་ང་ཚོ་གི་སོན་ཆ་རང་ཆགས་འགྲོ་ཡོད་ར། ཡིན་ན་ཡང་ད་ལྟའི་གནས་སྐབས་དེ་ལ་ངས་དེ་ཁ་དོག་ལོགས་ཀ་ལོགས་ཀ་ལོགས་ཀ་བརྒྱབ་བཞག་དུས་ཙམ་ཁོ་དཔེ་རིས་དེ་སྟོན་བཞག་ར། དེའི་ནང་ལོགས་ནས་ད་སོན་ཆ་གི་ཁུག་མ་དེ་ཁ་ཕྱེ་འགྲོ་དུས་ཙམ་ལ་དེའི་ནང་ལོགས་ཡོད་རྒྱུ་གི་ནི་ཨ་མི་པ་ཕྲ་སྲིན་ཁ་ཤས་ད་ལྟ་ནི་སོན་ཆ་གི་ངོ་བོ་འགྱུར་རྒྱུ་དེ་ཨ་ནི་མཁའ་རླུང་བརྒྱུད་ནས་ད་ས་ཆ་གཞན་པ་ཟས་ཡོད་ས་ཅིག་ལ་ཨ་ནི་འཁྱེར་འགྲོ་ནས་ཁོང་ཚོས་སྐྱེ་སྐྲུན་བྱེད་ཐུབ་ཡོད་ར། ཡིན་ན་ཡང་ད་སྔོན་པོ་ད་ལྟ་ང་ཚོ་གི་སྐྱོང་ལག་ཕྲ་ཕུང་ཁོ་རང་མཚོན་པ་ཡིན་ན་ས་ཆ་དེ་ལ་ཟས་མེད་དུས་ཙམ་ལ་ད་དེ་ལ་མ་ག་ལབ་རེད། ད་སོ་སོའི་རིགས་རྒྱུད་དེ་སོ་སོའི་གི་རིགས་རྫས་གཅིག་པ་དེ་ཚོ་ཕྲ་ཕུང་དེ་ཚོ་ཨ་ནི་གནས་ཡ་ཆེད་དུ་ད་ས་ཆ་དེ་ལ་ཁར་བཞག་ཡོད་དུས་ཁོང་ཚོ་ཨ་ནི་ཤི་འགྲོ་གི་ཡོད་རེད། དེ་ལ་ཡ་མིའི་ཕྲ་ཕུང་ནང་ལོགས་འཆར་སྒོའི་འཆི་བ་ག་འདྲས་འགྲོ་བཞིན་ཡོད་རེད། འདི་མ་ཡོང་བ་ཡིན་ན་དཀའ་ངལ་ག་རེ་ཡོད་རེད་ལབ་པ་ཡིན་ན་སྤྱིར་བཏང་ང་ཚོས་ཀྱི་ ཕལ་ཆེར་རྒན་རྣམ་པ་མང་པོ་ཅིག་བརྙན་ཐུང་ག་རེ་རེད། གློག་བརྙན་དེ་འདྲ་གཟིགས་ཡོད་སྲིད་ར། གློག་བརྙན་ཁ་ཤས་ནང་ལོགས་ལ་ཨ་ནི་མཚན་མ་གཉིས་ནི་མགོ་འབྱར་རྒྱུ་འདྲ་དང་གཟུགས་པོ་ཕྱེད་ཀ་འབྱར་རྒྱུ་དེ་འདྲ་ཡོང་གི་འདུག་དེ་ཚོ་མང་པོ་ཅིག་ག་ཅི་རེད་ལབ་པ་ཡིན་ན་ཨ་ནི་འཆར་སྒོའི་ཕྲ་ཕུང་འདི་ནི་ག་རེ་རེད། ཨ་མའི་ཁྲོམ་ལ་ད་ལྟ་ང་ཚོ་གི་ནི་ས་བོན་བསྡུ་སྐོང་བྱེད་པའི་ད་ལྟ་ཛའི་གོཊ་བརྗོད་ར། ས་བོན་བསྡུ་སྐོང་བྱེད་བཞག་རྒྱུ་འདི་ཨ་ནི་ང་ཚོ་སུབ་འགྱུར་དུས་རིམ་ལ་ཨ་ནི་ཁོ་དུས་ཚོད་གཅིག་ལ་ད་ཁོ་ངོ་བོ་འགྱུར་དབྱེ་གཅོད་བྱེད་རིམ་ད་བྱེད་ལས་མ་འདྲ་མ་འདྲ་ཆགས་དེ་འདྲས་བྱས་པ་མ་ཟད་ཨ་ནི་ཕྲ་ཕུང་ཁ་ཤས་ཅིག་ག་ཅི་ལབ་ན་ག་རེ་རེད། ཕྲ་ཕུང་འདི་ནི་ག་རེ་རེད། མང་དུ་འགྲོ་བའི་མཚམས་དེ་ལ་མཚམས་གཅིག་ལ་ཕྲ་ཕུང་ཁ་ཤས་ཅིག་ནི་ཤི་དགོས་ཡ་ཆགས་ཡོད་ར། འཆི་དགོས་ཡ་ཅིག་ཆགས་ཡོད་ར། འཆར་སྒོའི་ནི་ང་ཚོ་རང་བཞིན་རིམ་པ་ལ་ད་འོ་འདི་མ་ཡོང་བས་ན་ཨ་ནི་འདིའི་མཚམས་དེ་ལ་ཨ་ནི་ཕྲ་ཕུང་འདི་དབྱེ་བ་ཕྱེ་མ་ཐུབ་པ་བྱས་དེ་འདྲས་ད་ན་ཚ་དེ་འདྲས་ཡོང་གི་ཡོད་ར། དཔེ་ཆ་བཞག་པ་ན་ད་འདི་ང་ཚོ་གི་གཟུགས་པོའི་ནང་ལོགས་ལ་དཔེ་མཚོན་ད་ཡང་ག་རེ་རེད། སྐད་གྲགས་ཆེ་བ་གཅིག་དེ་ག་ཆགས་ཡོད་ལབ་ན་ལག་པ་དང་ད་ལྟ་མཛུབ་མོ་དེ་ཚོ་ཡོད་ར། མཛུབ་མོ་དེ་ཚོ་འགྲོ་ད་ཨ་ནི་ཨ་མའི་གི་ད་ལྟ་ཁྲོམ་ནང་གནས་པའི་མཚམས་དེ་ལ་ཨ་ནི་ང་ཚོ་ག་རེ་ཡོང་གི་ཡོད་ལབ་ན། གཉན་ནད་ཀྱི་གནས་སྐབས་དེ་ལ་ཨ་ནི་མཛུ་གུ་ནང་ལོགས་ལ་མཛུ་གུ་ཕན་ཚུན་བར་ལ་ཨ་ནི་ད་ལྟ་ང་ཚོ་དྲ་བ་འདྲ་བོ་འདི་སྐྱེས་ཡོད་ར། འཆར་སྒོའི་འཆི་བ་བརྒྱུད་རིམ་གྱི་ཐོག་ནས་ཤི་འགྲོ་བ་སོང་ཙང་མར་སྐྱེས་ཡོང་དུས་ཙམ་ལ་ང་ཚོ་མཛུབ་མོ་འདི་ལོགས་ཀ་ལོགས་ཀ་ལོགས་ཀ་མཐོང་ནས་གནས་པ་སོང་ཙང་སྐྱེས་ཡོང་དུས་ཙམ་མཛུབ་མོ་བར་ལ་ཨ་ནི་དྲ་བ་ངང་པ་ནང་བཞིན་ངང་པའི་གི་དྲ་བ་ནང་བཞིན་ང་ཚོ་ལ་དེ་འདྲས་སྐྱེ་ཡ་དེ་འདྲས་ཡོང་གི་ཡོད་ར། འདི་ཙམ་དུ་མ་ཟད་ད་ང་ཚོ་གི་ཀླད་པ་དང་ཀླད་པ་འདི་ང་ཚོ་འཚར་འཕེལ་བྱེད་པའི་མཚམས་དེ་ལ་ཨ་ནི་ཀླད་པའི་འཚར་འཕེལ་འདི་ད་ང་ཚོ་གྲ་རྒྱས་པ་འདི་བརྙན་ཐུང་རྗེས་ནས་བཟོ་ཡ་ཡིན་ར། ཡིན་ན་ཡང་སྤྱིར་བཏང་ང་ཚོ་ཀླད་པའི་འཚར་འཕེལ་ནང་ལོགས་ལ་ཨ་ནི་ཕྲ་ཕུང་ཁ་ཤས་ཅིག་འཚར་འཕེལ་བྱེད་ཡོང་དུས་ཙམ་ཁོ་འཆར་སྒོའི་འཆི་བའི་བརྒྱུད་ནས་ཨ་ནི་མ་ཤི་བས་ན་ཨ་ནི་ཀླད་པའི་འདི་འཚར་ལོངས་འདི་ཏག་ཏག་ཅིག་བརྒྱུད་རིམ་ཏག་ཏག་ཅིག་འགྲོ་ཐུབ་ཡོད་མ་རེད། མ་འགྲོ་བས་ན་ཨ་ནི་ང་ཚོ་ཡང་ན་ཚ་འདི་འདྲས་མང་པོ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་ན་ཚ་འདིའི་རིགས་འདི་ཡོང་རྒྱུ་མང་པོ་ཅིག་འཚོ་གནས་རྒྱུན་རིང་པོ་གནས་ཐུབ་ཡོད་མ་རེད། ཨ་ནི་ཕྲ་ཕུང་ག་ལབ་རེད། མངལ་ཁོ་རང་ནང་ལོགས་ལ་མེད་པ་ཆགས་འགྲོ། འདི་དབྱེ་བ་མ་ཕྱེ་བ་སོང་ཙང་ཨ་ནི་ཕྲ་ཕུང་འདི་ཚོ་འབྱར་བསྡད་པ་སོང་ཙང་ཨ་ནི་ང་ཚོའི་གི་ག་ལབ་རེད། གཟུགས་པོ་འབྱར་རྒྱུ་དང་དེ་འདྲས་ཡོང་ང་དང་དེ་ཚོའི་ན་ཚ་དེ་ཚོ་དངོས་གནས་དངོས་བྱུང་རྒྱུ་གི་དཔེ་མཚོན་འདྲ་བོ་ཅིག་རེད་ར། དེ་ནས་ཨ་ནི་འཚར་འཕེལ་གྱི་བརྒྱུད་རིམ་ནང་ལོགས་ལ་གཙོ་བོ་ད་ང་ཚོ་གི་གལ་གནད་ཆེ་བའི་གི་ཐ་སྙད་མ་བཟུང་ནས་འཚར་འཕེལ་བརྒྱུད་རིམ་ནང་ལོགས་ལ་ག་རེ་ག་རེ་ཡོང་གི་ཡོད་རེད། བརྒྱུད་རིམ་ག་རེ་ག་རེ་འགྲོ་གི་ཡོད་རེད་ལབ་པ་ཡིན་ན་ད་དེ་ཐ་སྙད་ཁ་ཤས་ཅིག་ཡོད་ར། དཔེ་ཆ་བཞག་པ་ཡིན་ན་ད་ལྟའི་གནས་སྐབས་དེ་ལ་ང་ཚོ་གི་ཨ་ནི་ཕྲ་ཕུང་གི་སྐྱེ་འཕེལ་བྱེད་སྟངས། ཕྲ་ཕུང་སྐྱེ་འཕེལ་བྱེད་སྟངས་ལབ་ཡོང་དུས་ཙམ་ལ་ང་ཚོ་གི་ཁོ་རང་ནང་ལོགས་ལ་ཡོད་རྒྱུ་གི་ཅ་ལག་དེ་ཚོ་ཨ་ནི་མང་རུ་བཏང་ཡ་བཟོ་ཡ་དང་འདི་ཙམ་དུ་མ་ཟད་DNAའདི་ཨ་ནི་ངོ་བཤུས་བྱས་ནས་རེབ་ལི་ཀེཊ་བྱས་ནས། ངོ་བཤུས་ལབ་ན་རེབ་ལི་ཀེཊ་ལབ་རོ་ཨ། ངོ་བཤུས་བྱས་ནས་ཨ་ནི་ལྡབ་ལོག་འཕར་ཡ་དང་དེ་ཚོ་ཚང་མ་ཨ་ནི་ང་ཚོའི་ག་ལབ་དགོས་ལ་འདིའི་ཐ་སྙད་དེ་ལ་ཨ་ནི་ཕྲ་ཕུང་འདི་ཨ་ནི་ག་ལབ་དགོས་རེད། ཕྲ་ཕུང་གི་སྐྱེ་འཕེལ་བྱས་བཞག་ལབ་དགོས་ར། ཕྲ་ཕུང་སྐྱེ་འཕེལ། ད་ཕྲ་ཕུང་སྐྱེ་འཕེལ་བྱས་པ་ཙམ་མ་ཟད་འདི་ནི་སྐྱེ་འཕེལ་བྱས་ནས་ཨ་ནི་ཁོ་ཕྲ་ཕུང་འདི་མང་དུ་འགྲོ་ཡ་འདི་ག་འདྲ་སོང་བ་འདི་ལ་ཁྱབ་གདལ་ལབ་ནས་བཏགས་བཞག་ར། ཁྱབ་གདལ་བྱས་ཡོང་དུས་ཙམ་ཁྱབ་གདལ་བྱེད་ཐབས་དེ་ག་འདྲ་ལབ་ན་སྐྱེ་ཕུང་གཉིས་སྐྱེ་དང་བཞི་སྐྱེ་བརྒྱུད་ལམ་ཐོག་ནས་ཨ་ནི་ཁྱབ་གདལ་བྱེད་ཡོད་ར། ད་ལྟའི་གནས་སྐབས་དེ་ལ་ཨ་མི་པ་རིགས་དེ་ཚོ་ཡིན་པས་ན་ཨ་ནི་ཁྱབ་གདལ་ག་འདྲ་བྱེད་དགོས་ལབ་ན་ཨ་མི་པ་རིགས་དེ་ཚོ་ཁྱབ་གདལ་བྱེད་སྟངས་འདི་ཨ་ནི་ཁོ་རང་ཚོ་སྐྱེ་ཕུང་གཉིས་སྐྱེ་གི་བརྒྱུད་ལམ་ཐོག་ནས་ཨ་མི་པ་གཅིག་དེ་གཉིས་ཆགས་ཨ་ནི་འདི་འདྲ་བྱས་ནས་ཁྱབ་གདལ་བྱེད་འགྲོ་ཡོད་ར། ད་ཁྱབ་གདལ་བྱས་ཚར་བའི་རྗེས་ལ་ཨ་ནི་ད་ག་རེ་ཡོང་དགོས་ལབ་ན། མཚམས་གཅིག་ལ་ཨ་ནི་ཟས་རྫོགས་པའི་མཚམས་དེ་ལ་ཨ་ནི་མཁའ་རླུང་ལ་རྫས་རྟགས་ཅིག་བསྐྲུན་ཡོང་གི་ཡོད་ར། ད་ང་ཚོ་འོ་དེ་ལ་ཐ་སྙད་ག་རེ་བཏགས་ཡོད་རེད། རྫས་འབྲེལ་ཕྱོགས་བསྐྱོད་ལབ་ནས་ཡོད་ར། ཨ་ནི་འཁོར་རྒྱུན་AMPམང་པོ་གློད་ཡོང་དུས་ཙམ་པ་འདི་གི་དབང་གིས་ཨ་ནི་མང་པོ་ཅིག་ཕྱོགས་ག་བ་ལ་ཨ་ནི་འདི་གི་རྫས་འཁོར་རྒྱུན་AMPདེ་འབོར་ཚད་ག་བ་མང་བ་ལུས་འདུག་འོ་འདི་གི་ཕྱོགས་ལ་བཀོད་ནས་ཨ་ནི་ཡ་འདུ་ཕུང་གི་རྣམ་པ་ཆགས། འདུ་ཕུང་གི་རྣམ་པ་ཆགས་པ་མ་ཟད་ཨ་ནི་འདི་ནང་ལོགས་ཀྱི་ཨ་མི་པ་མང་པོ་ཅིག་ཨ་ནི་ག་ཅིག་ལབ་ན་འདི་བརྡ་ལན་ལ་སྤྲད་པའི་དབང་གིས་ཨ་ནི་འགུལ་སྐྱོད་ངེས་ཅན་ཅིག་བྱས། དཔེ་ཆ་བཞག་ན་ཕྲ་སྲིན་ད་ལྟ་ཨ་མི་པ་འདི་ནང་ལོགས་ནས་ཨ་ནི་བརྡ་དང་པོ་བཏང་མཁན་རིགས་མང་པོ་ཅིག་ག་རེ་ཆགས་འགྲོ་ལབ་ན་ད་ལྟ་ཁ་དོག་སྔོན་པོ་ཞིག་དང་འདི་ནང་ལོགས་ལ་ཚོན་ཁྲ་སྔོན་པོ་བརྒྱབ་བཞག་རྒྱུ་ཞིག་དང་འོ་འདི་ཆགས་འགྲོ་ཡོད་ར། སྔོན་པོ་འདི་ག་བ་འགུལ་སྐྱོད་དེ་སྔོན་པོ་འདི་ག་རེ་ཆགས་འོ་ལབ་ན་སྐྱོང་ལག་གི་ཨ་མི་པ་སྔོན་པོ་ད་ལྟ་ཁ་དོག་སྔོན་པོ་བརྒྱབ་བཞག་རྒྱུ་འདི་དངོས་གནས་ཁ་དོག་སྔོན་པོ་རེད་ལབ་ཡོད་མ་རེད། ད་ད་ལྟའི་གནས་སྐབས་དེ་ལ་ཁོང་ཚོའི་རིགས་དེ་མཚོན་ཡ་ཆེད་དུ་ར། འདིའི་རིགས་དེ་ནི་ད་ལྟ་སྐྱོང་ལག་གི་ནི་ཕྲ་ཕུང་ཆགས་འགྲོ་གི་ར། དམར་པོ་རིགས་དེ་ང་ཚོ་གི་སོན་བྱེད་ཀྱི་ནི་ཕྲ་ཕུང་རིགས་ཆགས་འགྲོ་ཡོད་ར། འདི་ཁོང་ཚོ་ནི་ཕྱོགས་ངེས་ཅན་ཅིག་ལ་ཡ་དཔེ་ཆ་བཤད་ན་སྔོན་པོ་རིགས་དེ་ཕྱོགས་ག་བ་འགྲོ་གི་འདུག་ད་ལྟ་ང་ཚོ་གི་སྐྱོགས་པོ་ད་སྐྱོགས་པོ་འདི་གི་སྟོད་ཕྱོགས་ལ་ཡ་འགྲོ་ཡ་དེ་འགོ་ད། འདི་ང་ཚོ་ལ་ག་ལབ་ལབ་ན་ཨ་ནི་འགུལ་སྐྱོད་ལབ་ཡོད་ར། འགུལ་སྐྱོད་ཙམ་མ་ཟད་འདི་ལ་ག་རེ་འདུག་འགུལ་སྐྱོད་ཀྱི་འགྲོས་རིམ་འདི་ག་འདྲས་འདུག་ལབ་ན་འགྲོས་རིམ་འདི་ཡར་ཕྱོགས་ལ་འགྲོ་ཡ་ད་འདི་འདྲས་ཡོང་གི་ད། འདི་ནས་ད་ཕྱོགས་ལ་ཨ་ནི་འདི་ནས་ག་རེ་ཡོང་གི་ལབ་ན་ཨ་ནི་ཕྲ་ཕུང་ད་ལྟ་མྱག་ཕུང་གི་ཕྲ་ཕུང་ད་ལྟ་ང་ཚོ་ཨ་མི་པ་རིགས་ཁ་དོག་དམར་པོ་རྒྱག་བཞག་རྒྱུ་འདི་ཨ་ནི་བརྡ་རྗེས་ནས་འཁོར་ག་ལབ་རེད། བརྡ་ལན་རྗེས་ནས་འབྱོར་རྒྱུ་འདི་ཚོ་ཆགས་བསྡད་ཡོད་ར། བརྡ་ལན་བཏང་མཁན་རྗེས་མ་ཞུ་ར་འོ་འདི་ཚོ་ཆགས་བསྡད་ཡོད་རེད། འདི་ཚོ་རིགས་འདི་སོན་བྱེད་རིགས་ཆགས་ཡོད་ར། སོན་བྱེད་ཀྱི་ཨ་ནི་ཕྲ་ཕུང་གི་ངོ་བོ་ལ་འགྱུར་འགྲོ་ཡོད་ར། དེ་འདྲའི་ངོ་བོ་འགྱུར་བ་བྱེད་ལས་ཀྱི་ངོ་བོ་འགྱུར་བའི་ཅིག་དང་འོ་དེ་ལ་ང་ཚོ་ཐ་སྙད་ག་རེ་བཏགས་ལབ་ན་དབྱེ་གཅོད་བྱེད་རིམ་ལ་བཏགས་བཞག་ར། དེ་འགྱུར་བའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཡོང་གི་འདུག་ཁོང་ཚོའི་གི་འཚར་འཕེལ་བརྒྱུད་རིམ་དེ་མུ་མཐུད་ནས་འགྲོ་ཐུབ་འདུག་ད་འདི་ད་ཅི་གི་འགྲེལ་བཤད་རྒྱག་པ་ནང་བཞིན་ཐ་སྙད་དེ་ཚོ་འདུག་ཕྱིན་བཞག་ཡིན། ཨ་ནི་འཚར་འཕེལ་གྱི་སྤྱི་བཏང་འཚར་འཕེལ་གྱི་གཞི་རིམ་གནད་དོན་ལ་ད་ང་ཚོ་བསྐྱར་ཞིབ་ཅིག་བྱས་པ་ཡིན་ན་ དཔེ་ཆ་བཞག་པ་ཡིན་ན་ད་ལྟ་ཕྲ་ཕུང་རྣམས་ཨ་ནི་ཁ་གྱེས་པ་དང་། ཁ་གྱེས་ཡོང་དུས་ཙམ་ལ་དུས་དང་ཁ་གྱེས་པའི་ཆ་འགུལ་རྣམས་གོ་རིམ་ལྡན་པའི་ངང་ཨ་ནི་འཚམས་འདྲི་བྱེད་ཀྱི་ཡོད་རེད། འདི་ཙམ་ད་ལྟའི་གནས་སྐབས་འདི་གང་ལབ་ན་ཁ་གྱེས་སྟངས་འདི་དུས་ཚོད་ངེས་ཅན་ཅིག་དང་ས་ཆ་ངེས་ཅན་ཅིག་ལ་དེ་འདྲའི་ཅིག་ཡོང་གི་ཡོད་པ་ཅིག་སྟོན་གྱི་ཡོད་ར། འདི་ཙམ་དུ་མ་ཟད་རང་བཞིན་རིམ་པའི་འཆི་བ་ལབ་དུས་ཙམ་ལ་ད་ཅི་ང་ཚོས་ཨེ་པོབ་ཊོ་སིས་དེ་ལབ་ཡོད་ད། ད་ཕྲ་ཕུང་འདི་ཁྱབ་གདལ་མང་པོ་ཕྲ་ཕུང་མང་པོ་ཆགས་པ་ཙམ་གྱིས་འགྲིག་གི་མི་འདུག་ཕྲ་ཕུང་ཁ་ཤས་ཅིག་ནི་ཕྲ་ཕུང་ཁོ་རང་གི་རིགས་རྫས་གཅིག་པ་ཡོད་རྒྱུ་གི་ཕྲ་ཕུང་འདི་ཚོ་འཚོ་གནས་བྱེད་ཡ་ཆེད་དུ་སོ་སོ་ནི་ཤི་འགྲོ་ཡ་ད་དེ་འདྲ་ཡོང་གི་ད། འདི་ལ་ང་ཚོ་གི་འཆར་སྒོའི་འཆི་བ་ལབ་རེད་བ། ད་འདི་ཐ་སྙད་འདི་འདྲའི་གི་བརྒྱུད་རིམ་དེ་ལ་ག་ལབ་ན་རང་བཞིན་རིམ་པ་ལབ་ཡོད་ར། ད་འདི་བྱས་པའི་དབང་གིས་ཕྲ་ཕུང་གཞན་པ་དེ་ཚོ་འཚར་འཕེལ་གྱི་བརྒྱུད་རིམ་ཏག་ཏག་ཅིག་འགྲོ་ཐུབ་ཡ་དེ་ཡིན་དགོས་ར། ད་འདི་བྱས་ཡོང་དུས་ཙམ་ལ་ཕྲ་ཕུང་ཁ་ཤས་ཅིག་ཤི་འགྲོ་དུས་འདི་གི་ས་ཆ་སྟོང་པ་བཟོས་ནས་ནི་འགུལ་སྐྱོད་ཡང་འགུལ་སྐྱོད་བྱེད་ཡ་གི་གྲོས་རིམ་གྱི་ནི་གྲོས་རིམ་ག་ལབ་རེད། གྲོས་རིམ་སྒྲུབ་ཐུབ་ཡ་དེ་ད་ས་ཆ་ངེས་ཅན་ཅིག་ལ་ཡ་འགུལ་སྐྱོད་བྱེད་ཐུབ་ཡ་དེ་རྣམ་པ་དེ་མཐོང་ཐུབ་ཡ་ཡོད་ར། དེ་འདྲའི་བྱས་ནས་ད་ང་ཚོ་ག་རེ་མཐོང་གི་ལབ་ན། དེ་འདྲའི་ཡོང་དགོས་ཡ་རྒྱུ་མཚན་དེ་ག་ལབ་ན་འདི་ནང་ལོགས་ལ་ཕྲ་ཕུང་ནང་ལོགས་ལ་བརྡ་ལན་ཅིག་སྤྲད་ཀྱི་ཡོད་ད། བརྡ་ལན་ཅིག་ཕར་ཚུར་སྤྲད་པའི་དབང་གིས་ཨ་ནི་འདིའི་བརྡ་ལན་སྤྲད་སྟངས་དེ་ག་འདྲའི་ག་རེ་གི་ངོ་བོ་ཐོག་ནས་སྤྲད་ཡོད་ལབ་ན་རྫས་བརྡ་རྫས་ཀྱི་དབང་གིས་བརྡ་ལན་དེ་སྤྲད་ཐུབ་ཡོད་རེད། དཔེ་ཆ་བཞག་ན་ད་ལྟའི་གནས་སྐབས་ཁ་སང་སྔོན་གྱི་ང་ཚོ་གི་འཚར་འཕེལ་སློབ་ཚན་ནང་ལོགས་ལ་ག་རེ་སྒང་ལ་འགྲེལ་བཤད་རྒྱག་ཡོད་ལབ་ན་ཨ་ནི་འཁོར་རྒྱུན་AMP ལབ་ནས་CAMP ལབ་ནས་ད་ལྟ་ཨ་ནི་slime mold ད་ལྟ་མྱག་ཕུང་འོ་འདི་གི་ཐོག་ལ་འགྲེལ་བཤད་རྒྱག་ཡོད་ར། ད་འདི་ནང་བཞིན་ད་མིའི་གི་གཟུགས་པོ་ནང་ལོགས་ཕྲ་ཕུང་མང་པོ་ཞེ་པོ་ཅིག་འཚོ་བསྡད་ར། དེའི་དེ་ཚོ་ཕྲ་ཕུང་ཕན་ཚུན་བར་ལ་ནི་སྐད་ཆ་ག་འདྲ་ཞིག་ཡོད་རེད། བརྡ་འཕྲིན་ག་འདྲ་བཏང་དགོས་ལབ་ན་ཡང་རྫས་ཀྱི་ངོ་བོ་ཐོག་ནས་བརྡ་འཕྲིན་འགྲོ་གི་ཡོད་ར། འདི་དང་འབྲེལ་བའི་གི་ནི་ཞིབ་ཕྲའི་གི་གནད་དོན་འདི་ཨ་ནི་ལེ་ཚན་རྗེས་མའི་གི་ཨ་ནི་སློབ་ཚན་ནང་ལོགས་ལ་ཞུ་ཡས་ཡིན། ཨ་ནི་འདི་འདྲའི་གི་རྫས་བརྡ་སྤྲད་ཡོང་དུས་ཙམ་ལ་རྫས་བརྡ་དེ་སྤྲད་པ་རྫས་དེ་རྫས་བརྡ་སྤྲད་སྟངས་དེ་ག་འདྲ་ལབ་ན་རྫས་ཀྱི་ཨ་ནི་རྫས་འདི་གི་འབོར་ཚད་ནི་ཆ་མ་སྙོམས་པ་བྱུང་གི་ད། འོ་དེ་ལ་ང་ཚོས་ཐ་སྙད་ག་རེ་བཏགས་ཤག་ལབ་ན་ཨ་ནི་གཟར་ཤད་ལབ་ནས་བཏགས་ཤག་ར། གཟར་ཤད་མ་འདྲ་བའི་དབང་གིས་ནི་ཕྲ་ཕུང་ནང་ལོགས་ལ་ནི་ག་ལབ་རེད། འགུལ་སྐྱོད་བྱེད་ཡ་གི་འགུལ་བ་གི་རྣམ་པ་མ་འདྲ་མ་འདྲ་དེ་འདྲ་མཐོང་ཡ་ཡོད་ར། ཨ་ནི་འདི་རྣམ་པ་མ་འདྲ་བྱེད་པའི་དབང་གིས་ག་རེ་ཡོང་གི་ལབ་ན་ཨ་ནི་ཁོ་རྫས་དེ་ལ་སྣེ་ལེན་བྱེད་མཁན་གྱི་ག་ལབ་རེད། ཕྲ་ཕུང་འདི་ཁོ་རང་གི་ནང་སྐྱེད་མོས་ནང་ཡོད་རྒྱུ་གི་སྤྲི་དཀར་འདི་ཚོ་སྣེ་ལེན་བྱེད་པའི་དབང་གིས་ཡང་ཕྲ་ཕུང་གི་ནང་མ་ན་ཡོད་རྒྱུ་གི་རྫས་འདི་ཚོ་ལ་ཡང་འགྱུར་ལྡོག་འདི་ལ་དབང་གིས་བྱེད་ལས་མུ་མཐུད་ནས་ཅིག་ཡོང་གི་ར། བྱས་ཙང་ད་འདི་རྗེས་ཀྱི་སློབ་ཚན་དང་ང་ཚོ་གི་བརྙན་ཐུང་ཕྱི་མ་འདི་ག་རེ་སྒང་བཤད་ཡ་ལབ་ན་ང་ཚོ་གི་ས་བོན་འདྲེས་སྦྱོར་དང་ཨ་ནི་འཚར་འཕེལ་གྱི་གོང་མའི་རིམ་པ་འདི་སྒང་ལ་བཤད་ཡ་ཡིན། འདི་མ་འགྲོ་གོང་ནས་ད་སྔོན་འགྲོ་འགྲོ་ཅིག་མདོར་བསྡུས་ཅིག་ཞུས་ཡིན་ན། སྤྱིར་བཏང་ང་ཚོ་གི་ནི་ས་བོན་འདྲེས་སྦྱོར་ལབ་ཡོང་དུས་ཙམ་ག་རེ་ལབ་དགོས་ལབ་ན། ད་དམིགས་བསལ་གྱི་ད་ལྟ་ང་ཚོ་གི་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་མི་དང་སེམས་ཅན་དང་འདི་ཚོ་རིགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། རྩི་ཤིང་འདི་ཚོ་རིགས་འགྲོ་བཞིན་པས་ན་ཕྲ་ཕུང་མང་པོ་ཞིག་འཛོམས་ནས་ཕྲ་ཕུང་ད་ཧ་ལས་པ་མང་པོ་ཅིག་ཚོགས་ནས་དེ་འདྲའི་ཕྲ་ཕུང་མང་པོ་ཚོགས་ནས་ཁོང་ཚོའི་གི་ག་ལབ་དགོས་རེད། དབང་པོ་གྲུབ། ཕྲ་ཕུང་མང་པོ་ཚོགས་དེ་འདྲའི་རིགས་གཅིག་པ་མང་པོ་ཚོགས་ནས་ཕུང་པོ་གྲུབ། ག་རེ། ཕུང་གྲུབ་གྲུབ། ཕུང་གྲུབ་རིགས་གཅིག་པ་མང་པོ་མཉམ་དུ་ཚོགས་ནས་ཨ་ནི་དབང་པོ་གྲུབ། དབང་པོ་མ་ལག་མང་པོ་ཅིག་མཉམ་ཚོགས་ནས་དབང་པོའི་མ་ལག་དེ་འདྲ་བྱས་ནས་སྐྱེ་ལྡན་གྱི་རྣམ་པ་དེ་ཡོང་གི་ར། ད་དེའི་ནང་ལོགས་དེ་འདྲའི་རིགས་ཀྱི་ཨ་ནི་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་འགྲོ་བཞིན་པ་ན་དེ་ཚོའི་ནང་ལོགས་ལ་ཨ་ནི་རིགས་སྐྲུན་བྱེད་སྟངས་དེ་ཨ་ནི་བརྒྱུད་རིམ་དེ་ལ་ང་ཚོས་ཀྱི་ཨ་ནི་ག་རེ་ལབ་དགོས་ལབ་ན་ད་ལྟ་ང་ཚོས་ཀྱི་ཁམས་འདུས་སྐྱེ་འཕེལ་ལབ་ཡོད་ར། ཁམས་འདུས་སྐྱེ་འཕེལ་ནང་གཙོ་བོ་ང་ཚོ་ག་རེ་ངེས་དགོས་ལབ་ན་ད་ཁམས་འདུས་ཡས་ཀྱི་སྐོར་ཅིག་ཤེས་ཀྱི་འདུག་ཁམས་དཀར་པོ་དང་དམར་པོ་འདུས་ཡས་དང་དེ་འདྲས་ཅིག་སྐོར་ཤེས་ཡོད་ར། བྱས་ཙང་ད་དེའི་ནང་ལ་ང་ཚོས་ཀྱི་དཔེ་རིས་ནང་སྟོན་པ་འདི་ག་ལབ་ན་འདི་ཁམས་དམར་པོ་འདི་ཆགས་བསྡད་ཡོད་རེད། འདི་ཁམས་དཀར་པོ་འདི་ཆགས། ད་འདི་མིའི་གི་ནི་ས་བོན་འདྲེས་སྦྱོར་བྱེད་སྟངས་འདི་ཆགས་བསྡད་ཡོད་ར། ད་འདི་ནང་ལ་ང་ཚོས་ཀྱི་ནི་ཁམས་དམར་པོ་འདི་ལ་ནི་ཁམས་དཀར་པོ་ཅིག་འདི་ཕྱིན་ནས་མཐུད་པའི་མཚམས་དེ་ལ་འདི་ནང་ལོགས་ལ་ནི་ག་ལབ་དགོས་རེད། བརྒྱུད་རིམ་འདི་ནང་ལོགས་ནས་ནི་ཁམས་དཀར་པོ་ཚང་མ་ནི་ཁམས་དམར་པོ་གཅིག་ལ་དེ་འདྲས་ཕྱིན་ཡོང་ཐུབ་ཡོད་མ་རེད། འདི་ནང་ལོགས་ནས་ཁམས་དཀར་པོ་གཅིག་རང་གཅིག་དེ་འདི་ནང་ལོགས་ལ་ས་བོན་འདྲེས་སྦྱོར་བྱེད་ཐུབ་དུས་འདི་འདྲའི་ས་བོན་འདྲེས་སྦྱོར་བྱས་པའི་གི་ནི་འབྲས་བུ་དེ་ལ་ག་ལབ་ན་ས་བོན་འདྲེས་སྦྱོར། ད་འདི་ལ་ང་ཚོ་གི་ཁམས་འདུས་ལབ་ར། ཡང་མིན་ན་ང་ཚོ་ག་ལབ་ན་ཨ་ནི་ཁམས་འདུས་ལབ་རེད། ནི་གཞན་པ་དེ་ཐིག་ལེ་ལབ་ར། ཁམས་འདུས་ཐིག་ལེ་དེ་ཚོ་ཐ་སྙད་གཅིག་པ་ཆགས་བསྡད་ཡོད། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་གཉེར་གནས་བྱས་པའི་མཚམས་དེ་ལ་ཨ་ནི་ག་རེ་དགོས་ལབ་ན། ད་འདི་ནང་ང་ཚོ་གི་སྐར་མ་གཞི་བཟུང་སྟོན་བཞག་ར། དཀར་ཆ། ད་འདི་ནང་ལོགས་ད་འདི་ཁམས་འདུས་བྱས་ཚར་བའི་གི་རྗེས་ལ་ཨ་ནི་ང་ཚོ་གི་ག་རེ་དགོས་ལབ་ན་སུབ་འགྱུར་དུས་རིམ་ལབ་ར། སུབ་འགྱུར་དུས་རིམ་ལབ་ཡོང་དུས་ཙམ་ན་ཕྲ་ཕུང་འདི་ནི་ཁོ་ཕྲ་ཕུང་འདི་སྐྱེ་ཕུང་གཉིས་སྐྱེས་ཀྱི་བརྒྱུད་ལམ་ཐོག་ནས་ཕྲ་ཕུང་གཅིག་དེ་གཉིས་ཆགས། གཉིས་དེ་བཞི་ཆགས། དེ་ལ་ང་ཚོས་ཀྱི་ནི་བྷ་ལ་སི་ཊོ་མེར་སི་ལབ་ར། ད་འདི་གི་བརྒྱུད་རིམ་འགྲོ་སྟངས་གཅིག་དང་འདི་གང་ཚང་ང་ཚོས་ཀྱི་ནི་ག་ལབ་རེད། སློབ་ཚན་ཕྱི་མའི་དེ་ནང་ལོགས་ལ་ནི་འགྲེལ་བཤད་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་གནང་།